བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ངའི་མིང་བདེ་སྐྱིད་ཡིན། དབུས་བོད་མིའི་འཕྲོད་བསྟེན་ལས་ཁུངས་ཀྱི་རྒྱབ་སྐྱོར་འོག་ད་རིང་འཕྲོད་བསྟེན་ལ་ཕན་པའི་སྦྲང་རྩིའི་རིགས་སྣ་ཁ་མི་འདྲ་བ་གསུམ་བཟོ་སྟངས་བསླབ་པ་ཡིན། ནམ་རྒྱུན་ནས་ང་ཚོ་ཚལ་རྗེན་པ་དང་སྦྲང་རྩིའི་རིགས་ཟ་ཡས་ག་ཅིག་གོམས་གཤིས་དེ་དཔེ་ཉུང་ཉུང་ཡོད་རེད། ཡིན་ནའི་ཡང་ང་ཚོ་གཟུགས་པོ་ཐང་པོ་དང་བདེ་པོ། ཨ་ནི་ཨི་མུན་སིས་ཊེམ་ཡག་པོ་ཡོང་ཡས་དང་། ད་ག་ནང་བཞིན་ང་ཚོ་ནུ་ཊི་ཤན་ཡག་པོ་རག་ཡས་ཆེད་དུ་ཨ་ནི་ང་ཚོ་ཤིང་ཏོག་དང་སྦྲང་རྩིའི་རིགས་དེ་ཟ་དགོས་ཡས་དཔེ་གལ་ཆེན་པོ་རེད། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་སྦྲང་རྩི་དང་ཤོས་དེ་ང་ཀ་ཆུམ་བར་ལབ་ཡས་སྦྲང་རྩི་དེ་བཟོ་ཡས་ཡིན། ཨ་ནི་འདི་དེ་རྒྱ་གར་ག་ཅིག་སྦྲང་རྩི་ཅིག་རེད་ཡོ། ཨ་ནི་འདི་དེ་བཟོ་ཡས་ལ་དཔེ་ལས་སླ་པོ་རེད་ཡོ། ཨ་ནི་ཅ་ལག་མང་ཆེ་ཁྱེད་རང་ཚོ་ལས་སླ་པོ་ཅིག་རག་གི་རེད་ཡོ། ད་འདི་ནང་ལ་ངས་ཀེ་རོཊ། ཁིའུ་ཀམ་བར། ཀེ་བེཇ། ཨ་ནི་ག་རེ་ཊོ་མེ་ཊོ། བཙོང་། ཨ་ནི་ས་ལཌ་ལིབས། ད་འདི་གང་ཚ་བླུགས་ཡོད་རེད། ད་སྤྱིར་བཏང་སྔོ་ཚལ་ག་ཚོད་མང་མང་ཡང་སོ་སོ་ཟ་ཐུབ་ན་དེ་ལ་གཟུགས་པོ་ལ་ང་ཚོ་ཕན་ཆེ་ཡོད་རེད་ཡོ། ད་འདི་ནང་ངས་ད་ལྟ་ཅ་ལག་བླུགས་ཆོག་གང་ཚ་མིན་ཏེ། ད་སྔོ་ཚལ་རིགས་འདི་ཚོ། ད་འདི་ཚོ་ཚང་མ་གཟུགས་པོ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད་ཡ། ད་འདི་ནང་ལ་མིག་ནད་པ། སྙིང་ནད་པ། གཅིན་སྙི་ནད་པ། ཨ་ནི་ད་ང་ཚོ་ཤ་མདོག་ལ་ཡིན་ནའི་ཨ་ནི་གཟུགས་པོ་ལ་ཡིན་ནའི་ཚང་མ་ལ་ཕན་ཐོགས་ཆེན་པོ་ཡོད་རེད་ཡ། ད་འདི་ནང་ལ་ང་ཚོ་སྦྲང་རྩི་ནང་ལ་བྲོ་བ་སླེབས་ལ་ང་འདི་ནང་ཅཱཊ་མ་ས་ལ། བྷེག་པེ་པར། ཚྭ། ཨ་ནི་ལེ་མོན་ཇུས། ཨ་ནི་སེ་ས་མི་ཨོ་ཡལ། ད་འདི་གང་ཚ་བླུགས་རོགས། ད་འདི་ཚང་མ་བླུགས་ཚར་བའི་རྗེས་ལ་ད་ང་ཚོ་ཡག་པོ་བྱས་ནས་དཀྲུག་དཀྲུག་བཏང་། ཨ་ནི་དེ་རྗེས་ལ་ང་ཚོ་ཟ་ཡས་རེ་ཌི་རེད། ཨེ་འདྲས་ལས་སླ་པོ་འདུག་ཨ་ནི་ད་ཁྱེད་རང་ཚོས་ཨེ་འདྲས་རང་བཟོས་ནས་བྱེད་རོགས་བྱེད་ཨ། གང་མང་མང་། ཨ་ནི་ང་ཚོ་སྔོ་ཚལ་རིགས་དེ་ཚོ་དེ་རྗེན་པ་ཟ་ཡས་དེ་གལ་ཆེན་པོ་རེད་ཡོ། ག་ཅི་ལབ་ན། དེ་རྗེན་པ་ཟ་ན་ཨ་ནི་འདི་ག་ཅིག་ང་ཚོ་ནུ་ཊི་ཤན་ཅིག་ཡོད་ར། འོ་འདི་ང་ཚོ་གཟུགས་པོ་ལ་ཏག་ཏག་རག་ཡས་རེད། ཨ་ནི་འདི་ཨ་ནི་ཁྱེད་རང་ཚོ་ཞོགས་པ་དགོང་དག་ཉིན་གུང་ག་དུས་ཟ་ས་རེད་ཡ། འདི་ད་ཨ་ནི་བྱུང་ན་ཁྱེད་རང་ཚོ་ཁ་ལག་སྔོན་ལ་འདི་ཟ་ན་འདི་གཟུགས་པོ་ལ་དཔེ་ཡག་པོ་ཡོད། ད་སྦྲང་རྩི་གཉིས་པ་འདི་ང་ཤིང་ཏོག་ག་ཅིག་སྦྲང་རྩི་བཟོ་ཡས་ཡིན། ད་གལ་སྲིད་ང་རང་ཚོ་ནང་ལ་ད་ཚལ་རྗེན་པ་འདྲ་བོ་མེད་ན་ཨ་ནི་ང་ཚོ་ཤིང་ཏོག་ག་ཅིག་བཟོས་ནས་འགྲིག་གི་རེད། ཨང་གི་ད་ང་ཚོ་ཤིང་ཏོག་ཁ་ཐུག་ཟ་ནས་འགྲིག་གི་རེད། ད་ཡིན་ནའི་ཨེ་འདྲས་འདྲ་བོ་བཟོ་བ་ཡིན་ན་ང་ཚོ་ཟ་ཡས་ག་ཅིག་བདེ་བ་ཅིག་ཡོད་ར། འོ་འདི་མང་ང་སླེབས་ཀྱི་རེད་ཡ། ད་འདི་ག་ཅིག་ང་ཚོ་ཕན་ཡོན་རྡོག་རྡོག་ཅིག་ལབ་པ་ཡིན་ན་ད་འདི་ནང་ལ་ད་གྲོད་ཁོག་གཙང་མ་ཆགས་ཡས་དང་། ད་གྲོད་ཁོག་ནང་ལོགས་ལ་ང་ཚོ་ཁ་ལག་ཡག་པོ་འཇུ་ཡས་དང་། ཨ་མཉམ་དུ་ག་ལབ་རེད། གཅིན་སྙི་ནད་པ་དང་སྙིང་ནད་པ་དང་། ཨ་མཉམ་དུ་ཨེ་ནར་ཇི་ཡག་པོ་རག་ཡས་དང་དེ་ཚོ་གང་ཚ་ཡོད་རེད་ཡ། དེ་ནང་པྲོ་ཊིན་ད་སྤྱིར་བཏང་གི་ཤིང་ཏོག་རེ་རེ་ག་ཅིག་རེ་རེ་པྲོ་ཊིན་མང་པོ་ཡོད་རེད་ཡ། འདི་ཚང་མ་མཉམ་དུ་བསྡོམས་ན་དེ་ཡིན་པ་རོ། ཨ་ནི་འོ་འདི་བྱས་ནས་ཁྱེད་རང་ཚོ་ད་གང་མང་མང་ཤིང་ཏོག་མཆོད་ན་ཡག་པོ་ཡོད་རེད། ད་འདི་ནང་ལ་བྲོ་བ་སླེབས་ད་སྨན་སྣ་དེ་ཚོ་བྷེག་པེ་པར། ཁུ་མིན་པའུ་ཌར། ཚྭ། ཨ་ལེ་མོན་ཇུས། ཨ་ནི་ཅཱཊ་མ་ས་ལ་ཡོ། ཨ་ལ་སི་ལ་ང་ཚོ་མིན་ཊི་ཊི་བླུགས་ཡས་རེད། ད་འདི་གང་ཚ་བླུགས་ཚར་བའི་རྗེས་ལ་ཨ་ནི་ང་ཚོ་དཀྲུག་དཀྲུག་ཡག་པོ་བྱས་ནས་བཏང་ཡས་རེད་ཡོ། ད་འདི་ཚོ་ཡང་ངས་ད་ལྟ་སྨན་སྣ་དེ་ཚོ་བླུགས་བྱས་དེ་ཚོ་གཟུགས་པོ་ལ་དཔེ་ཡག་པོ་ཡོད་རེད་ཡོ། གལ་སྲིད་ཁྱེད་རང་ཚོ་ཡང་སྨན་སྣ་མ་དགའ་མཁན་མི་ཡིན་ན་ཡང་ཁྱེད་རང་ཚོ་འདི་ནང་ཞོ་བླུགས་ནས་ཟ་ནས་འགྲིག་རེད་ཡོ། ད་ང་ཚོ་ཤིང་ཏོག་སྦྲང་རྩི་འདི་ཟ་ཡས་རེ་ཌི་རེད། ད་འདི་དེ་ཁྱེད་རང་ཚོ་ག་དུས་ཟ་ནས་འགྲིག་རེད། ཞོགས་པ་དགོང་དག་ཉིན་གུང་ཡ། ད་སྦྲང་རྩི་གསུམ་པ་འདི་ང་ཚོ་ག་རེ་བཟོས་ཡིན་ལབ་ན་པྲོ་ཊིན་ས་ལཌ། ད་འདི་ནང་ལ་མེན་ཨིན་གྷི་རི་ཌི་ཡེནཊ་འདི་ང་ཚོ་ཅིག་པིས་རེད། ད་སྤྱིར་བཏང་ཅིག་པིས་ནང་ལ་ང་ཚོ་པི་ལེན་བེས་པྲོ་ཊིན་དཔེ་མང་པོ་ཡོད་རེད་ཡ། ཨ་ནི་ད་འདི་དེ་ཁྱེད་རང་ཚོ་ཤ་མ་ཟ་མཁན་ཡིན་ན་ཁྱེད་རང་ཚོ་འདི་ཟ་ན་ཤ་ཡི་ཚབ་པྲོ་ཊིན་འགྲིག་རེད། ཨ་ནི་དེ་གཅིག་པུ་མིན་པ་བྱས་ཁྱེད་རང་འདི་ནང་ལ་ང་ཚོ་བི་ཊ་མིན་ཡག་པོ་རག་ཡས་དང་ཨ་ནི་ནུ་ཊི་ཤན་ཨ་ནི་པྲོ་ཊིན་དེ་ཚོ་ཚང་མ་ཡག་པོ་རག་ཡས་ལ་ཡང་ང་ཚོ་དེ་ཚོ་ཟ་དགོས་རེད། ཨ་ནི་ད་ག་ནང་བཞིན་ཡང་ཁྱེད་རང་ཚོ་སྐམ་པོ་བཟོ་ཡས་འདོད་པ་ཡོད་ན་ཡང་དེ་མཆོད་ན་ཡང་གཟུགས་པོར་དཔེ་ཡག་པོ་ཡོད་རེད་ཡ། ཨ་ནི་ཁྱེད་རང་ང་ཚོ་རྒྱགས་པ་ཆགས་ན་ང་ཚོ་གཟུགས་པོ་ན་ཚ་འདྲ་མི་འདྲ་སླེབས་འདུག་བྲོ་བ་སླེབས་ལ་སྨན་སྣ་མང་ཆེ་དེ་ནང་འདྲ་བོ་འདྲ་བོ་ཡོད་རེད། ཨ་ནི་ད་དེ་ནང་ངས་སྣ་ཁ་གཉིས་ཐེ་བ་ཨེཌ་བྱས་ཡོད་རེད། དེ་ནང་ག་རེ་ཡོད་ན་སེ་སི་མི་ཨོ་ཡིལ་དང་ཆི་ལི་པའུ་ཌར་ཡོད་རེད་ཡ་ཐེ་བ། ཨ་ནི་གཞན་པ་ཚང་མ་དེ་འདྲ་བོ་འདྲ་བོ་རང་རེད། ཚང་མ་འདྲ་བོ་འདྲ་བོ་ངས་ག་ཅི་ནས་བེད་སྤྱོད་བཏང་ཡིན་ལབ་ན། ད་དེ་ཚོ་ཚང་མ་རག་བདེ་བོ་བྱས་ཡང་མཉམ་དུ་གཟུགས་པོ་ལ་ཕན་ཡས་ཡོད། ཨ་ནི་འོ་འདི་བྱས་ངས་དེ་ཚོ་ཚང་མ་བེད་སྤྱོད་བཏང་པ་ཡིན་ཡོ། ད་དེ་ཚང་མ་བླུགས་ཚར་བའི་རྗེས་ལ་ད་ང་ཚོ་དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་ཟ་ཡས་རེ་ཌི་རེད། ག་འདྲའི་ལས་སླ་བོ་འདུག་དེ་ཡོ། ཟ་ཆོག་ཆོག་བཞུར་ཆོག་ཆོག་བཟོ་ཆོག་ཆོག་ཨ་ནི་གཟུགས་པོ་ལ་ཕན་ཆོག་ཆོག་ཨ་མ་ད་འདི་ལས་ཡག་ག་རེ་དགོས་ཁྱེད་རང་ཚོ་ལ། ཨ་ནི་འདི་རེ་སི་པི་དེ་དམིགས་བསལ་ཁྱེད་རང་ཚོ་ལ་རེད། ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་མིག་ལྟ་ཡས་གཅིག་པོ་མ་ལྟ་ལག་ལེན་གང་མང་མང་བསྟར་རོགས་བྱེད་ཨ། སོ་སོ་ལ་ཕན་ཡས་མ་གཞི་གནོད་ཡས་ཡོད་མ་རེད་དེ་ཚོ་ཚང་མ། ཨ་ནི་དེ་རིང་བརྙན་ཐུང་འདི་ནང་ལ་ད་རང་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་དེ་རིང་ག་ཅིག་བརྙན་ཐུང་འདི་ཕན་ཐོགས་ཡིན་ན། ཨ་ནི་སྐུ་མཁྱེན་ཁྱེད་རང་གྲོགས་པོ་གྲོགས་མོ་དང་ནང་མི་མཉམ་དུ་ཡ་ཕར་ཚུར་བཏང་ཡས་དེ་དྲན་པ་མ་བརྗེད་རོགས་བྱེད་ཡོ། མཉམ་དུ་བྱུང་ན་ཁྱེད་རང་ཚོ་འོག་ལ་ཀོ་མེན་བཞག་རོགས་བྱེད། ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་ཐེངས་མ་དང་པོ་ཕེབས་མཁན་ཡིན་ན་ང་ཚོ་འདི་ཅེ་ནལ་འདི་ནང་ལ་ཨང་གང་མང་མང་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་དེ་རིང་བརྙན་ཐུང་འདི་གཟིགས་པ་འདི་ལ་ཚང་མ་ཐུགས་རྗེ་གནང་།